གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་130་ཐམ་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ཐོག་ལ་ཡ་ནི་ཀོང་པོའི་ལོ་གསར་སྐོར་ངོ་སྤྲོད་རིམ་པས་ཞུ་གི་ཡིན། ཨ་ནི་ཀོང་པོ་བ་རྣམ་པ་ལྷན་རྒྱས་ལ་ལོ་གསར་པ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་བརྒྱ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཐེངས་འདི་ནས་བཟུང་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་སྐབས་མཚམས་སྐབས་མཚམས་སུ་ཨ་ནི་དུས་ཆེན་ག་རེ་སླེབས་པ་ཡིན་ན་ཡང་དེ་ཚོ་རིམ་པས་རྣམ་པ་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡས་ཀྱི་འདུག་བྱས་ནས་འབད་བརྩོན་ཞུ་གི་ཡིན། བྱས་ཙང་དུས་ཆེན་ངོ་སྤྲོད་ཐོག་མ་དེ་ནི་བོད་ཀྱི་ལོ་གསར་ནས་བྱས་འདུག་བྱས་ནས་འགོ་འཛུགས་ཀྱི་ཡིན། བྱས་ཙང་བོད་ཀྱི་ལོ་གསར་ལ་ཡ་གཏོང་སྲོལ་མི་འདྲ་བ་ཁག་བཞི་ཆེ་ཁག་བཞི་ཡོད་པ་དེ་ཚོ་ཨ་ནི་རིམ་པས་ངོ་སྤྲོད་ཞུ་གི་ཡིན། ཆེ་ཁག་བཞི་ག་འདྲས་སེ་ཡོད་རེད་ཞུས་ན་ཨ་ནི། བོད་ཟླ་10་པའི་ཚེས་1་ལ་ཡ་ཨ་ནི་ཀོང་པོའི་ལོ་གསར་བྱས། བོད་ཟླ་11་པའི་ཚེས་1་ལ་ཡ་ཨ་ནི་མངའ་རིས་ལོ་གསར་བྱས། བོད་ཟླ་12་པའི་ཚེས་1་ལ་ཡ་སོ་ནམ་ལོ་གསར་ཡང་ན་གཙང་གི་ལོ་གསར། ཨ་ནི་བོད་ཟླ་དང་པོའི་ཚེས་1་ལ་ཡ་རྒྱལ་པོ་ལོ་གསར་བྱས་ནས་ཨ་ནི་བོད་གཞུང་གི་གཞུང་འབྲེལ་ལོ་གསར་ཅིག་འདུག་བཏང་གནང་གི་ཡོད་པ་དེ་ཚོ་ཨ་ནི་སྐབས་མཚམས་སྐབས་མཚམས་ལ་ཡ་རྣམ་པ་ཚོ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཐེངས་དང་པོ་འདི་ལ་ཡ་ཨ་ནི་ཀོང་པོའི་ལོ་གསར་འཁེལ་གྱི་ཡོད་དུས་རྣམ་པ་ཚོ་ལ་ཡ་ཀོང་པོའི་ལོ་གསར་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ཀོང་པོའི་ལོ་གསར་དེ་ཨ་ནི་ལོ་ངོ་1000་གི་སྔོན་ལ་ཡ་ཨ་ནི་བོད་སྤྱི་དང་མཚུངས་པར་བོད་ཟླ་དང་པོའི་ཚེས་1་ལ་ཡ་གཏོང་སྲོལ་ཡོད་པ་གཅིག་མཚུངས་རེད། དེ་ནས་ཨ་ནི་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་ཨ་ནི་ཀོང་པོའི་ཡུལ་དེ་ཡང་ཨ་ནི་སྡེ་པའམ་ཡང་ན་རྒྱལ་ཕྲན་ཞིག་ཆགས་བྱས། ད་དེའི་རྒྱལ་པོ་དེ་ཨ་ནི་ཨ་རྒྱའི་རྒྱལ་པོ་ཞུ་བ་ཅིག་བློ་དང་རིག་པ་བཀྲ་ལ་དཔའ་ངར་ལྡན་པ། ཨ་ནི་འབངས་ཚང་མས་ཨ་ནི་ཁོང་ལ་གུས་བཀུར་ཞུ་བའི་རྒྱལ་པོའམ་འགོ་དཔོན་ཨ་ནི་ཧ་ཅང་གི་སྙན་གྲགས་ཅན་ཞིག་བྱུང་བ་རེད། བྱས་ཙང་སྐབས་དེར་ཨ་ནི་ཧོར་དམག་གིས་ཨ་ནི་འཇིགས་པ་བྱུང་བྱས་ད་ཨ་རྒྱའི་རྒྱལ་པོས་ཨ་ནི་ཀོང་པོ་ཨ་སྟག་ཚང་མ་འཕྲལ་དུ་དམག་ས་ལ་ཡར་འགྲོ་དགོས་ཡོད་ཟེར་དམག་རྒྱག་གར་འགྲོ་དགོས་ཡོད་ཟེར་ནི་ད་ཀོང་པོ་ཨ་སྟག་ཟེར་ན་ཀོང་པོའི་ཕོ་གཞོན་ཚང་མ་དམག་རྒྱག་གར་འགྲོ་དགོས་ཡོད་ཟེར་ནི་ལུགས་སུ་བཀའ་ཕེབས་པ་རེད། བྱས་ཙང་སྐབས་དེར་ཏག་ཏག་ཨ་ནི་དགུན་ཁ་དང་སྟོན་ཁའི་མཚམས་འཁེལ་བྱས་ད་ལོ་གསར་ཤར་འགྲོ་ཡོད་རེད། ཀོང་པོ་ཨ་སྟག་རྣམས་ནི་ལོ་གཅིག་དུས་གཅིག་གི་ལོ་གསར་དེ་བཏང་ཡས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད། གང་ཟེར་ན་ལོ་གསར་དེ་དཔེ་དེ་དགའ་སྐྱིད་དཔལ་ལ་རོལ་ཡས་ཀྱི་དུས་ཚོད་གལ་ཆེ་ཤོས་དེ། ཁོང་ཚོས་ཆང་བཙོས། ཨ་ནི་ཕག་ཤ་བཙོས། ཨ་ནི་མོག་མོག་བཟོས། སྟར་ཀ་དང་ཁམ་བུ་ལ་སོགས་པའི་ཤིང་ཏོག་སྣ་ཚོགས་ལ་རོལ་ཡས་དང་། ད་དུང་དེ་བས་སྤྲོ་སྣང་འཕེལ་བ་ཞིག་ལ་ཨ་ནི། ད་ལྟ་མདའ་བརྒྱབ་བྱས་ཨ་ནི་ཁོ་ཚོ་མདའ་རྩལ་འགྲན་པ། ཨ་ནི་དགོང་དག་ཕྱི་ལོགས་ལ་ཡ་མེ་བཏང་བྱས་དེའི་མཐའ་འཁོར་ལ་ཡ་གཞས་འཁྲབ་གླུ་ལེན། ཨོ་དེ་འདྲས་ཀྱི་སྙན་པའི་གཏམ་བཤད་ནས་རོལ་ཡས་ཀྱི་དུས་ཚོད་དེ་སླེབས་འགྲོ་ཡོད་དུས་ཨ་ནི་ཀོང་པོ་ཨ་སྟག་ཚོ་ད་དམག་ལ་ཡ་ད་ལྟ་ལམ་སང་ཐོན་ཡས་དེ་ལ་འདོད་པ་མེད་པའི་ཨ་ནི་རྣམ་འགྱུར་གྲང་ཤུར་ཤུར་བསྟན་པ་དང་ཨ་ནི་དགྲ་བོ་ལ་འཐབ་འཛིང་བྱེད་གར་དམག་རྒྱག་གར་འགྲོ་ཡས་ཀྱི་ཨ་ནི་སེམས་ཤུགས་དེ་ག་ཙམ་མེད་པ་དེ་ཨ་རྒྱའི་རྒྱལ་པོ་སྤྱང་གྲུང་ལྡན་པ་ཅིག་ཡིན་དུས་ལམ་སང་མཁྱེན་བྱས་ཨ་ནི་རྒྱལ་པོ་ཁོ་རང་ཚོའི་མདུན་ལ་ཡོང་བྱས་ཨ་ནི་སྐད་གསང་མཐོན་པོའི་ངང་ནས་ག་འདྲས་གསུངས་པ་རེད་ཟེར་ན། ཨ་སྟག་ཚོ། ང་ཚོ་ཨ་ནི་དམག་ལ་མ་ཕྱིན་ན་ནི་འགྲིག་ཐབས་རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་ལོ་གསར་མ་བཏང་ན་ཡང་ག་ནས་འགྲིག་ད་འོ་ན་ང་ཚོས་དམག་ལ་མ་ཕྱིན་པར་ཨ་ནི་ལོ་གསར་བཏང་བསྡད་པ་ཡིན་ན། དགྲ་བོས་ང་ཚོའི་ལུང་པ་ལ་ཡ་དབང་སྒྱུར་བྱས་བྱས་ང་ཚོ་ལོ་གསར་བཏང་བཅུག་མ་རེད་ད། དེར་བརྟེན་ང་ཚོས་ཨ་ནི་དམག་མི་ཚོས་ལོ་གསར་མ་བཏང་ན་ཨ་ནི་དམག་རྒྱག་ཡས་ལ་སྙིང་སྟོབས་དང་སྤོབས་པ་འཕེལ་ཐུབ་ཀྱི་མ་རེད། བྱས་ཙང་། དུས་འདི་ནས་བྱས་ཨ་ནི་ང་ཚོ་ཀོང་ཡུལ་གྱི་མི་རྣམས་བོད་ཟླ་10་པའི་ཚེས་1་ལ་ཡ་ལོ་གསར་སྔ་གཏོང་བྱེད་རྒྱུའི་ཁྱབ་བསྒྲགས་བྱེད་རྒྱུ་ཡིན་བྱས་ནས་འདི་ནས་བྱས་ཨ་ནི་བོད་ཟླ་10་པའི་ཚེས་1་ལ་ཡ་ལོ་གསར་སྔོན་ལ་བཏང་ཡ་དེ་དེ་འདྲ་ཅིག་ཆགས་རེད། དེ་ལྟར་ཨ་ནི་ལོ་གསར་སྔོན་ལ་བཏང་བྱས་དགའ་སྐྱིད་དཔལ་ལ་རོལ་བ་ལ་བརྟེན་ནས་ཨ་ནི་ཨ་སྟག་རྣམས་ཨ་ནི་དམག་རྒྱག་ཡས་ཀྱི་སྙིང་སྟོབས་དང་སྤོབས་པ་ཆེན་པོ་བྱུང་བྱས་ཨ་ནི་དམག་འཐབ་ལ་ཡ་རྒྱལ་ཁ་ཆེན་པོ་ཐོབ་པ་ལ་བརྟེན་ནས་དུས་དེ་ནས་བཟུང་ཨ་ནི་དམག་ལ་རྒྱལ་ཁ་ཐོབ་པ་དེའི་གི་དྲན་གསོའི་ཆེད་དུ་ཡང་འདུག་བྱས་ནས་བོད་ཟླ་10་པའི་ཚེས་1་ལ་ཀོང་པོའི་ལོ་གསར་དེ་མུ་མཐུད་ནས་བཏང་ཡས་དེ་དེ་འདྲ་བྱས་ནས་བྱུང་བ་རེད། དེ་འདྲ་སོང་ཙང་བོད་ཟླ་9་པའི་ཚེས་29་ཉིན་ལ་ཨ་ནི་ཁོ་རང་ཚོས་དགུ་ཐུག་བཏང་སྲོལ་ཡོད་པ་དང་། དགུ་ཐུག་འདི་ཡང་ཨ་ནི་བོད་སྤྱི་དང་སྤྱི་བཏང་གི་གཅིག་མཚུངས་འདྲ་བོ་ཅིག་ས་སྲོད་མཚམས་ལ་ཨ་ནི་ཀོང་ཡུལ་གྱི་ཁྱིམ་ཚང་ཚང་མས་གདོན་འདྲེ་ཕྱིར་འབུད་གཏོང་བའི་བྱེད་སྒོ་དེ་སྤེལ་གནང་གི་འདུག། འདི་ལ་ཡ་ཁོང་ཚོས་ཐ་སྙད་ལ་ཀོང་ཡུལ་དུ་ག་རེ་ཞིག་ཞུ་གི་འདུག་ཟེར་ན། འདྲེ་བདའ་བ་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་དེ་མིན་དགུ་ཐུག་གཏོང་སྲོལ་ཚང་མ་ཨ་ནི་གཅིག་མཚུངས་འདྲ་བོ་ཅིག་རེད་ཤག་བྱས་ཙང་དགུ་ཐུག་དེ་ཡང་གཏོང་སྲོལ་མི་འདི་ག་རེ་འཁྲུག་པོ་ཞེ་དྲག་ཡོད་རེད། བྱས་ཙང་རྗེས་སུ་དགུ་ཐུག་ཁོ་རང་ཁ་ཚང་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཀོང་ཡུལ་གྱི་ལོ་གསར་གཏོང་དུས་ཡང་དམིགས་བསལ་ཁ་ཤས་ཡོད་པའི་ནང་ནས་གཅིག་ཨ་ནི་འདི་འདྲ་ཅིག་ཡོད་རེད། ཁྱི་ལ་གསོལ་སྟོན་བཤམས་པ་ཟེར་ཅིག་འདི་བཤད་ཀྱི་ཡིན། འདི་བོད་ཟླ་9་པའི་གནམ་གང་གི་དགོང་མོ་འདི་ལ་ཡ་ཨ་ནི་དུད་ཚང་ཚང་མའི་མི་ཚོས་ད་ལོ་གསར་བཏང་ཡག་གི་གྲ་སྒྲིག་ཚང་མ་ཚར་བྱས་ཨ་ནི། དགོང་མོའི་ཞལ་ལག་དེ་མ་མཆོད་གོང་ལ་ཡ་ཨ་ནི་གྲ་སྒྲིག་འདི་འདྲ་ཞིག་གནང་དགོས་ད། ཟས་རིགས་སྣ་ཚོགས་འདི་འདྲ་གྲ་སྒྲིག་བྱེད་བྱེད། དཔེར་ན་ཚོགས་དང་ཐུད་དང་གྲོ་མ་དང་ཤ། མར་དང་ཕྱུ་ར། བུ་རམ། ཁམ་བུ་ལ་སོགས་ཨ་ནི་ཏོག་ཏོག་ཙམ་ག་ས་ག་ནས་འདུག་ཟེར་ནས་གྲ་སྒྲིག་གནང་བྱས་ཨ་ནི་སྣོད་ཆས་ཅིག་གི་ནང་ལ་ཚང་མ་གྲ་སྒྲིག་བྱས་བླུགས་བྱས། ད་བོད་ལ་ནི་ཤིང་སྒྲོག་ལ་རེད། ཤིང་གིས་བཟོས་པའི་འདི་འདྲ་སྣོད་ཆས། ང་ཚོའི་ཐོག་ལ་ཐ་ལི་ཟེར་གྱི་རེད། འོ་འདི་བཟོ་རོགས་ཅིག་ལ་ཨ་ནི་གྲ་སྒྲིག་གནང་བྱས་ཚང་མ་གསོལ་སྟོན་གྱི་ཚུལ་དུ་ཨ་ནི་སྒྲིག་བྱས་ཨ་ནི་སོ་སོའི་སྒོ་འགྲམ་ལ་བསྡད་པའི་ཨ་ནི་སྒོ་ཁྱིའི་འཁྲིས་ལ་བསྐྱལ་བྱས་ཨ་ནི་ཁྱི་ལ་གསོལ་སྟོན་བཤམས་པ་ཟེར་ནས། ཁྱིམ་ཚང་སོ་སོས་ཨ་ནི་ཁྱི་ལ་འདུག་བྱས་ནས་གནང་གི་ཡོད་རེད་ད། དེ་དུས་ཨ་ནི་ཁྱིམ་ཚང་གི་མི་ཚང་མ་བློ་རྩེ་གཅིག་ལ་བསྒྲིམས་ནས་ད་ཁོ་ཚོ་ཚང་མས་ཨ་ནི་ཁྱི་དེ་གིས་ག་རེ་ཟས་སོང་། ག་རེ་དང་པོ་ཟས་སོང་། ག་རེ་གཉིས་པ་ཟས་སོང་བྱས་ནས་བལྟས་ནས་རྦད་དེ་ཁོ་རང་རིག་པ་བསྒྲིམས་ནས་བལྟས་བྱས། ཨ་ནི་གལ་ཏེ་སྔོན་ལ་ཚོགས་དང་ཨ་ནི་བག་ལེབ་ཟས་པ་ཡིན་ན་ནི་ད་ལོ་ལོ་འདིའི་ནང་ལ་ཨ་ནི་འབྲུ་རིགས་དངོས་གནས་ལོ་ལེགས་པོ་ཞེ་པོ་ཡོང་གི་རེད། གལ་ཏེ་ཁྱི་དེ་སྔོན་ལ་མར་དང་ཕྱུ་ར་དེ་ཚོ་སྔོན་ལ་ཟས་པ་ཡིན་ན་ད་ལོ་འདིའི་ནང་ལ་དངོས་གནས་ཕྱུགས་རིགས་ཤ་ཤེད་རྒྱས་བྱས་འཕེལ་བྱས་ཡག་པོ་ཡོང་གི་རེད། གལ་ཏེ་སྔོན་ལ་གྲོ་མ་དེ་ཟས་པ་ཡིན་ན་ཨ་ནི་མི་ཚང་དེ་ལ་ཡ་ཁ་དྲོ་བཀྲ་ཤིས་པ་རྟགས་མཚན་རེད། གལ་སྲིད་ཡང་ཁམ་བུ་དེ་ཟས་ཡིན་ན། ཁྱིམ་ཚང་དེ་ལ་ཡ་ལོ་གསར་པ་དེའི་ནང་ལ་ཁམས་བཟང་བྱས་ནས་ད་ཨ་ནི་སྐུ་གཟུགས་བདེ་བོ་དང་ནད་མེད་ཚེ་རིང་ཡོང་ཡ་གི་ཨ་ནི་རྟེན་འབྲེལ་བརྩི་གི་རེད། གལ་ཏེ་ཡང་ཁྱི་དེའི་སྔོན་ལ་ཤ་ཟས་ན་ཨ་ནི་ལོ་དེའི་ནང་ལ་ཡ་ཕྱུགས་རིགས་ཚོ་ལ་གོད་ཆག་ཆེན་པོ་ཡོང་གི་རེད། གལ་ཏེ་ཡང་ཁྱི་དེ་ཨ་ནི་ཟས་རིགས་ཅི་ཡང་མ་ཟས་པ་བྱས་ཨ་ནི་སྣོད་བཅུད་དེ་དང་པོ་ཁོ་རང་སྟོབས་སྐྱོ་ལོག་ཡིན་ན། ལོ་གསར་པ་དེའི་ནང་ལ་ཡ་ཁྱིམ་ཚང་དེ་ལ་ནི་བཀྲ་མ་ཤིས་པའི་རྟགས་རེད། འོ་ད་དེ་འདྲའི་རྟགས་མཚན་བརྩི་གི་ཡོད་དུས་ཨ་ནི་ནང་མི་ཚང་མས་ཁྱི་དེ་ག་རེ་ཟས་སོང་རིག་པ་བསྒྲིམས་བྱས་ད་བྱས་ནི་ལྟ་ཡ་གི་ཨ་ནི་ལུགས་སྲོལ་ཡོད་རེད། ཡིན་ན་ཡང་སྟོབས་སྐྱོ་ལོག་ཡ་གི་དེ་འདྲའི་ཨ་ནི་ཕལ་ཆེར་བྱུང་མྱོང་ཡོད་མ་རེད། འོ་འདུག་བྱས་ནས་ཨ་ནི་ཀོང་པོའི་གི་ལོ་གསར་གནམ་གང་གི་དགོང་མོའི་བྱེད་སྒོ་དེ་གཅིག་དེ་འདྲ་རེད་ཤག་ཡང་གནམ་གང་དགོང་མོ་དེ་བྱེད་སྒོ་མི་འདྲ་བ་གཞན་ཞིག་ཡོད་པ་དེ་ཡང་ག་རེ་རེད་ཞུས་ན། གཅན་སྟག་ཟ་བ་ཟེར་བ་དེ་འདྲ་ཅིག་ཡོད་པ་དེ་ཡང་ནི་ཡང་ཏག་ཏག་ཁོ་རང་ཁྱིའི་གསོལ་སྟོན་བཤམས་པའི་ཨ་ནི་རྗེས་ལ་ཏག་ཏག་དེ་ཨ་ནི་གཅན་སྟག་ཟ་བ་ཟེར་དེ་འགོ་བཙུགས་གནང་གི་འདུག་ད་དེ་འགོ་བཙུགས་གནང་སྟངས་དེ་ག་འདྲ་རེད་ཟེར་ན། དེ་ཨ་ནི་དེ་འདྲ་རེད་ཤག་བེར་ཏོ་ཤིང་གི་མེ་དེ་ཨ་ནི་ཐབ་ནང་ལ་ཚ་བོ་དམར་ལྷེབ་ལྷེབ་བཏང་། དེའི་མཐའ་འཁོར་ལ་ཡ་རྒན་གཞོན་བར་གསུམ་ཨ་ནི་སོ་སོའི་འོས་བབ་ལ་དཔག་པའི་ཨ་ནི་བཞུགས་གྲལ་ལ་ཡ་བསྡད་དེ་ཨ་ནི་ཆང་བཏུང་གིན་བཏུང་གིན་ཇ་བཏུང་གིན་བཏུང་གིན་ཨ་ནི་ཀོང་པོ་བ་ཚོའི་དམིགས་བསལ་ཨ་ནི་ཟས་རིགས་མར་དང་འོ་མ་དཀར་པོ་བྱེ་མ་ཀ་ར་དེ་འདྲ་ལས་བཟོས་པའི་ཨ་ནི་ང་ཚོའི་གཅན་སྟག་བདའ་ཡ་དེ་ཨ་ནི་དེ་ནས་ཅིག་འགོ་བཙུགས་གནང་གི་འདུག་བྱས་ཙང་གཅན་སྟག་ལབ་ཡ་དེ་ལྕེ་ལེ་བདའ་ཡ་ཡིན་པ་ལ་བརྟེན་ནས་ཨ་ནི་མིང་དེ་དེ་འདྲ་གཅན་སྟག་ཟེར་བྱས་ནས་བཏགས་གནང་བ་འདྲ། བྱས་ཙང་འདི་ཡང་ནི་ཀོང་པོའི་ཡུལ་ལ་ཡ་ལོ་གསར་པའི་སྐབས་ལ་མེད་དུ་མི་རུང་བའི་ཨ་ནི་ཟས་རིགས་ཤིག་ལ་བརྩི་གནང་གི་འདུག་དེ་ཡང་ཨ་ནི་མར་དང་འོ་མ་དཀར་པོ་དང་བྱེ་མ་ཀ་ར་དེ་ཚོ་བུ་རམ་དེ་ཚོ་ཚང་མ་མཉམ་དུ་བཟོས་བྱས་ན་ང་ཚོ་དེང་སང་ཨ་ནི་དེ་འདུག་ག་རེ་ཟེར་རེད། ད་ཅིག་འཁྱག་པ་ཅིག་བཟོ་རེད། རྡོག་རྡོག་ཅིག་བཟོས། འདི་ཨ་ནི་ཤིང་ཚག་ཤིང་ཅིག་གི་སྒང་ལ་བསྐོན་བྱས་ཨ་ནི་རིལ་རིལ་ཅིག་བཟོས་བྱས། འོ་དེ་འདྲ་ཅིག་དམིགས་བསལ་ཅན་ཅིག་ལ་གཅན་སྟག་བྱས་ནས་མིང་བཏགས་བྱས་དེ་འདྲ་ཅིག་མཆོད་ཡས་ཀྱི་ཨ་ནི་ལུགས་སྲོལ་ཡོད་པ་དེ་ཁོ་རང་ཚོ་མཆོད་བྱས་ཨ་ནི་དགའ་སྐྱིད་དཔལ་ལ་རོལ་གནང་གི་འདུག་ད་དགུ་ཐུག་དང་གནམ་གང་ལ་བྱེད་སྒོ་འདི་འདྲ་ཅིག་བྱས་ཨ་ནི་ད་ཚེས་པ་1་བཞག་ཡོད་རེད། ཚེས་པ་1་ལ་ཡ་ཨ་ནི་ཁྱིམ་བདག་ཨ་མ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་གཙོ་བོ་ཞིག་གིས་ཨ་ནི་ཆུ་བན་བསྣམས་བྱས། ཆུ་བན་ལབ་ན་ང་ཚོའི་ཐོག་ལ་ཆུ་ཟོམ་ལབ་རེད། ཆུ་སྣོད་བསྣམས་བྱས་ཨ་ནི་ཕྱག་ཏུ་ཨ་ནི་ཚོགས་དང་ཇ་ཕུད་ཆང་ཕུད་འོ་ཕུད་ཨ་ནི་བསང་དེ་ཚོ་འཁྱེར་བྱས་ཨ་ནི་ཆུ་ཕུད་བཞེས་གར་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གནང་གི་འདུག་ཆུ་ཕུད་བཞེས་གར་ཕེབས། བྱས་ཙང་ཆུ་ལེན་ས་ལ་སླེབས་སྐབས་ཐོག་མ་དེ་ལ་ཡ་ཨ་ནི་བསང་བཏང་། སྨོན་ལམ་བརྒྱབ། ཨ་ནི་དེ་ནས་ཆུ་ཕུད་བླངས་ཏེ། ཨ་ནི་ཆུ་བན་ནང་ལ་ཆུ་རྒྱག་ཨ་ནི་རྒྱབ་ཏུ་འཁྱེར་བྱས་ཚུར་ལོག་གནང་གི་འདུག་ཚུར་ལོག་ཡོང་དུས་ཨ་ནི་ལུགས་སྲོལ་ལ་ཡ་ཤོད་སྲོལ་དེ་ཡ་ ཕྱི་བལྟས་རྩ་བ་ནས་མ་ལོག་པ་བྱས་ཁ་ཐུག་ལོག་གནང་ཡ་དེ་འདུག་སེ་གལ་ཆེན་པོ་བརྩི་གནང་གི་འདུག་གལ་སྲིད་ཕྱི་བལྟས་བྱས་པ་ཡིན་ན་ཨ་ནི་གཡང་ཕྱི་ལ་ཤོར་གི་རེད་ཟེར་ནས། འོ་བྱས་ཙང་ཕྱི་བལྟས་རྩ་བ་ཉིད་ནས་མ་ལོག་པ་ཆུ་ཕུད་དེ་ནང་ལ་བསྣམས་བྱས་འདུག་སེ་ཡོང་ཡ་གི་ལུགས་སྲོལ་ཅིག་འདུག་བྱས་ཙང་སྐབས་དེར་ཆུ་ཕུད་ཨང་དང་པོ་དེ་ལེན་ཐུབ་པ་ཡིན་ན་ཨ་ནི་ཁྱིམ་ཚང་དེ་གིས་ཨ་ནི་དེ་བྱས་བྱས་ཆུ་ཕུད་ཨང་དང་པོ་ལེན་པའི་བརྡ་དུ་མེ་མདའ་གནམ་ལ་བརྒྱབ་བྱས་ད་བརྡ་བཏང་བྱས་ལོ་གསར་པ་དངོས་སུ་ཤར་བའི་མཚོན་དོན་འདུག་སེ་བརྩི་གནང་གི་འདུག་བྱས་ཙང་ཁྱིམ་ཚང་ཚང་མས་ཆུ་ཕུད་ལེན་པ་དང་དང་པོ་དེ་ཨ་ནི་ཆུ་ཕུད་ཀྱི་ཕུད་དེ་དཀོན་མཆོག་ལ་ཡང་ཡོན་ཆབ་ཕུལ། དེ་ནས་ཨ་ནི་ཆང་ལ་ཡང་ཆུ་བརྒྱབ་པ་སོགས་དེ་འདྲ་གནང་སྲོལ་འདུག་དེ་ནས་ཀོང་པོ་ཚོས་ཨ་ནི་ལོ་གསར་ཚེས་པ་3་ལ་ཡང་སོ་སོའི་ཞིང་ཁ་ཡག་ཤོས་དེ་སྐྱེལ་ཕྱིན་བྱས་ནི་ཞིང་ལྷ་གསོལ་བ་ཟེར་ཞིང་ཁའི་ལྷ་གསོལ་ཡ་དེ་བྱས། ད་ག་ནང་བཞིན་ཡུལ་ལྷ་གསོལ་བའམ་སྐྱེས་ལྷ་གསོལ་བ་ཟེར་ནི་དེ་ཚོ་ཨ་ནི་མེད་དུ་མི་རུང་བའི་བྱེད་སྒོ་ཅིག་ལོ་གསར་སྐབས་ལ་འདུག་སེ་བྱས་ནི་རེད་ཤག་དེ་མིན་ན་ནི་ཀོང་པོའི་ལོ་གསར་གྱི་སྐབས་ལ་ཡང་ཨ་ནི་རིག་རྩལ་བྱེད་སྒོ་ཐུན་མོང་མ་ཡིན་པ་དེ་འདྲ་མང་པོ་ཞེ་དྲག་འདུག་དཔེར་ན་རྟ་རྒྱུག་བཏང་ཡ་དང་། མདའ་འཕེན་ཡ། བི་ཤུ་ཟེར་དེ་འཕེན་ཡ། ད་ག་ནང་བཞིན་བེ་ཀ་འགྲན་ཡ། ཤེ་ཏོ་འགྲན་ཡ། གྲི་རྣོ་ག་ཚོད་ཡོད་མེད་ད་འགྲན་བསྡུར་བཏང་ཡ། བུད་མེད་ན་གཞོན་ཚོས་ཨ་ནི་རྟ་རྒྱུག་དང་མདའ་འཕེན་གྱི་བྱེད་སྒོ་ར་ནི་ཞུགས་ཏེ་རྟེན་འབྲེལ་གྱི་མཆོད་ཆང་བཀྱག་པ། གླུ་གཞས་གཏོང་གནང་བ། ཁ་བཏགས་སྒྲོན་པ་སོགས་ཀྱི་ཨ་ནི་བྱེད་སྒོ་མང་དག་ཞིག་འདུག་བྱས་ནས་སྤེལ་གནང་གི་འདུག་མཐའ་མ་ཀོང་པོའི་ལོ་གསར་མཇུག་སྒྲིལ་བའི་སྐབས་ལ་ཡང་ཨ་ནི་ལོ་གསར་རྟེན་འབྲེལ་གྱི་སྐབས་ལ་གཟེངས་སུ་ཐོན་པའི་འཁྲབ་སྟོན་པ་རྣམས་ལ་ཨ་ནི་གཟེངས་བསྟོད་དང་། མཇལ་དར་ཨ་ཤེ་སྒྲོན་བྱས་ཨ་ནི་བཀྲ་ཤིས་ཤིང་ཉམས་དགའ་བའི་ཀོང་པོའི་ལོ་གསར་དེ་ཨ་ནི་འདུག་བྱས་ནས་མཇུག་སྒྲིལ་གནང་གི་ཡོད་པ་དེ་འདྲ་རེད་འདུག་ཞུ་ཡ་ཡིན། ས་སྐྱིད་པོ་ང་ཕུལ་བྱུང་ལ། འགྲིམ་སྐད་ཅིག་ཁྲ་ལོ་ཡ་ཤོ་ལོ་ཡ། ལྗང་པ་ལྗང་པ་ཆོ་ནི་ཡམ་སེན་ཅི་ཏྲ། དཀར་མོ་འབྲུ་ཡི་འབྲུ་ཡི་ཆོ་ནི་ཆགས་དང་ཡ་རེ་ཀུ་ཤོ། ཞིང་ས་ཡག་མོ་ལུང་པའི་ཕ་ལ་ནི། ཕ་ལ་ནི། ཨ་མ་ལེ་ཧོ། ཞིང་ས་ཡག་མོ་ལས་ཀྱང་ཁོ་ཧོ་ཡེ་ལ་སོ། ཨ་མ་ལེ་ཧོ། ཞིང་ས་ཡག་མོ་ལས་ཀྱང་ཁོ་ཧོ་ཡེ་ལ་སོ། པ་ཏྲ་ཡ་སེ། འོ་དེ་ནས་ཡང་རྣམ་པ་ལྷན་རྒྱས་ཚོས་སབ་སི་ཀ་རེབ་མངགས་ཉོ་གནང་ཡ་ཐུགས་མ་བསྙེལ་བ་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་།